लामाज्यू, हजुरलाई धेरै धेरै धन्यवाद। मलाई धेरै सहयोग गर्नुभएछ, कोठा भाडा तिर्दिनुभएको छ तपाईँले। मेरो हात खुट्टा छैन, मेरो हात खुट्टा छैन, हजुरले धेरै सहयोग गर्नुभएको छ। हजुरको टिमलाई पनि धेरै धेरै धन्यवाद मलाई सहयोग गर्नुभएकोमा। मेरो छोरीलाई, मेरो छोरी पढ्ने खर्च एक वर्ष हजुरहरूले दिनुभएकोमा हजुरहरूलाई धेरै धेरै धन्यवाद दिन चाहन्छु। ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ཟླ་4པའི་ཚེས་16དང་བོད་ཟླ་2པའི་ཚེས་15། རེས་གཟའ་སྤེན་པའི་ཉིན་ནེའུ་ཡོག་གནས་སྡོད་དམ་གཙང་ཆོས་གྲོགས་གྲངས་11ནས་བོད་ཡུལ་གནས་སྡོད་སྡིངས་ཆ་རྟ་མང་གི་བོད་མིའི་སློབ་གྲྭའི་སློབ་གླ་དང་སྒྲིག་ཆས་དེབ་ཆས་སོགས་ཀྱི་ཆེད་དུ་ལོ་རེའི་ཨ་སྒོར་200དང་ནེ་སྒོར་རྫ་འགྱུར་24000། སྦྱིན་བདག་གནང་སོང་བས་གཤམ་གསལ་མཚན་འཁོད་ཆོས་གྲོགས་རྣམས་ལ་ཆོས་མིན་གྱི་ཐུགས་རྗེ་གནང་ཞུ་རྒྱུ་ཡིན། སྦྱིན་བདག་གནང་མཁན་གྱི་མཚན་ཐོ་གཤམ་གསལ། List of the school fees sponsor, $200, convert Nepali rupees 24,000 a year for Dikcha Tamang of, for daughter of Dikcha Tamang, Pema Lhadon ལགས་ནིའུ་ཡོག། ཆུང་བདག་ལགས་ནིའུ་ཡོག། མཚན་སྐྱིད་ལགས་ནིའུ་ཡོག། གཡང་འཛོམས་ལགས་ནིའུ་ཡོག། པད་མ་ཕན་ཐོགས་ལགས་ནིའུ་ཡོག། ལྷག་པ་སྒྲོལ་མ་ལགས་ནིའུ་ཡོག། བློ་ལྡན་ལགས་ནིའུ་ཡོག། ཕུར་བུ་མཚན་སྐྱིད་ལགས་ནིའུ་ཡོག། པད་མ་སྒྲོལ་དཀར་ལགས་ནིའུ་ཡོག། ཨ་ནི་ཉི་མ་ཆུང་བདག་ལགས་ནིའུ་ཡོག། མེ་ཏོག་སྒྲོལ་དཀར་ལགས་ནིའུ་ཡོག། ཨ་ནི་ཁོང་ཆོས་གྲོགས་11པའི་རོགས་པ་གནང་བའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡིན། Thank you. Anyways. ཕོ་ར་ཁྱེར་ནོ། ཁྱེད་རང་ལེན་ནོ།